གསུངས་སོང་ང་། དངོས་གནས་རང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་གི་གསུང་འཕྲིན་ལ་བརྟེན་ནས་ཁྱེད་རང་ཚོ་སྤྱི་པའི་འཐུས་མི་ཆགས་པ་རེད། འཚམས་འདྲི་ཡོད་གསུངས་སོང་ང་། གལ་སྲིད། དེ་ལ་སླེབས་བསྡད་པའི་སྤྱི་འཐུས་དེ་གས་དེ་སྤྱི་པའི་འཐུས་མི་ཅིག་བརྩི་གི་ཡོད་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་འགོ་གཙོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལམ་ལུགས་ད་ག་རང་ཐོག་ནས་སླེབས་པ་ཡིན་དུས། དེ་ལ་ཡང་སྲིད་སྐྱོང་ཞེས་བྱས་འབོད་མ་ཐུབ་པའི་གནས་སྐབས་ག་རེ་ཆགས་པ་རེད་པས། ད་ང་དྲི་བ་བཏང་གི་ཡོད་ད། ཉེ་ཆར་རང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བརྟན་བཞུགས་ཀྱི་གསུང་འཕྲིན་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་དང་གྲོས་ཚོགས་ཀྱི་ཐོག་ནས་ཧུར་ཐག་འབད་ཐག་བྱེད་ཀྱི་འདུག་ད་ང་ཟེར་བྱས་བྱས་གསུངས་སོང་ཨ། ད་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་ཡ་བརྩི་འཇོག་གནང་གི་ཡོད་ན། ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ལ་ཡ་སྲིད་སྐྱོང་ཟེར་ལབ་མ་ཐུབ་པའི་གི་གནས་སྐབས་ཆགས་པ་ཡིན་ན་ག་པར་སླེབས་ཀྱི་འདུག་པས། ངེས་པར་དུ་དགོངས་པ་བཞེས་རོགས་གནང་། འདི་ང་སྤེན་པ་ཚེ་རིང་གི་ཕྱོགས་ཡིན་དང་མིན་མ་རེད། ད་ང་ཚོ་བོད་མི་རིགས་ཀྱི་སྒྲིག་འཛུགས་ཅིག་གི་ཨ་ནི་འགོ་ཁྲིད་ཅིག་གི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད་བ། མཚམས་མཚམས་ལ་ང་ཚོས་ཟེར་གྱི་ཡོད་རེད། ཕྱོགས་གཉིས་འདུག་གཅིག་གི་ཕྱོགས་རེད་ཤག་གཉིས་ཀྱི་ཕྱོགས་རེད་ཤག་ཟེར་བྱས། སྒྲིག་འཛུགས་ད་ག་རང་བློས་བཏང་ནས་སོ་སོའི་གི་འདོད་ཚུལ་ད་ག་རང་ལ་ཡ་དམ་འཛིན་གནང་པ་ཡིན་ན་ང་ཚོ་ག་པ་ལ་སླེབས་ས་རེད་པས། ང་ཚོ་ཆེ་ས་བློས་བཏང་ཆུང་ས་ལ་ཡ་ནི་ཟིན་པའི་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་པས་ལབ་ནས་ང་རྣམ་པ་ཚོ་ལ་དྲི་བ་ཕུལ་ཡས་ཡིན་ད། ང་ཚོ་ལ་དྲི་བ་བཏང་ཡས་ཏན་ཏན་ང་ཚོ་ལ་གོ་སྐབས་ཅིག་དགོས་ཀྱི་རེད་བསམ་གྱི་འདུག་ངས་ཐག་གཅོད་གང་ཡང་མེད། རྣམ་པ་ཚོ་ལ་དྲི་བ་ཕུལ་གྱི་ཡོད། རེད་བ། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན། ཁྱེད་རང་སྤྱི་འཐུས་ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ས་གནས་ཡིན་ནའི་རེད། དེ་འདྲ་ཅིག་ནས་ཐོབ་ཤག་ཨ་ནི་ཟླ་དུས་ཚེ་རང་འདི་འདྲ་ཅིག་ལ་དམ་བཅའ་ཕུལ་ག་ཡོང་དགོས་ཀྱི་རེད་ཟེར་འདི་འོས་བསྡུ་ལས་ཁུངས་ཀྱི་འགན་རེད། ད་སྲིད་སྐྱོང་ཡིན་པ་ཡིན་ན་འོས་བསྡུ་ལས་ཁུངས་ཀྱིས་ཁྱེད་རང་རྒྱལ་ཁ་ཐོབ་ཤག་ཟེར་དེ་བརྡ་ཆ་སླེབས་ཀྱི་རེད། ཡིན་ནའི་དམ་བཅའ་ཕུལ་ཡ་དེ་ཁྲིམས་དྲུང་ལས་ཁུངས་ནས་ཡི་གེ་སླེབས་ཡོང་གི་རེད། ད་ཁྲིམས་དྲུང་ལས་ཁུངས་ཀྱིས་དམ་ཕྲུག་དང་བཅས་པ་བྱས་རྗེས་ཨ་ནི་བདམས་ཐོན་སྲིད་སྐྱོང་ལ་ཡི་གེ་དེ་སླེབས་པ་ཡིན་ན་དེ་ངས་བཀའ་བཅག་ཤེས་ཀྱི་མ་རེད། ད་དེ་སྒྲིག་འཛུགས་ཅིག་གི་ངོ་བོ་རེད། དེ་ཡིན་པའི་སོང་ཙང་ངས་དེ་ཕུལ་བ་རེད། ཨ་ནི་